Hello, welcome back to my channel. ཨ་ནི་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་Happy 31st December ལ། ང་ད་གིན་ཆུ་ཚོད་9་པ་ལངས་ཡིན་པ། ཆུ་ཚོད་9་པ་ལངས། ཨ་ནི་བག་ཕེ་བརྫིས། ཁོ་ཚོ་དེ་པུ་རི་ཟ་ཡིན་ལ། བག་ཕེ་བརྫིས་ཨ་ལུ་སི་ཊི་རྒྱབ་བཞག་བཞག་ཡིན། ཚང་མ་ཉལ་དེ་བཞག་ང་ཉལ་འགྲོ་ཡིན་ར། ད་ཆུ་ཚོད་10་པ་རེད་ཤག་ཆུ་ཚོད་10་པ་ད་ཡར་ལངས། པུ་རི་ཅིག་རྒྱག་པ་བསམ་སོང་། ཨ་ནི་ཚང་མ་ལ་གཟིགས་རོགས་གནང་། དེ་རིང་ང་ཚོ་31st་གི་ད་December་ཉིན་མོ་འདི་ད་ག་ཅིག་འདུག་ལ། ད་ག་སེ་ཉིན་མོ་ཆུང་ཆུང་ཅིག་རྒྱག་པ་བསམ་སོང་། ད་ལྟ་དམིགས་བསལ་ད་པི་ལན་མེད་ར། ཡང་ཁ་ལག་ཟ་ཡི་ཟ་ཡང་པི་ལན་ཅིག་ཆགས་འགྲོ། འོ་དེ་བཞིན་གཟིགས་རོགས་གནང་། Breakfast ཨ་ལུ། སི་པན། པུ་རི། སྒོ་ང་། ཇ། ཟ་རེད། ང་ཚོ་ཆུ་ལུད་ཆུ་མེ་རེད་ཤག་ཆུ་ལུད་རེད་ཤག་འདི་མེ་ཇེ་སི་ཊིག་ལས་ཀ་ཅིག་འདུག་འདི་ནི་མན་ཏི་རི་མོལ་འགྲོ། ཨ་ནི་འདི་ག་འགྲོ་ལས་ཡིན། དེ་རིང་གཅིག་ནས་དགོང་དག་ཚུར་མགྱོགས་པོ་ལོག་ཡིན་པ། ཁ་ཅིག་དེ་རིང་འདི་New Year Eve་ལ་མི་འདི་འདི་ག་རེད་ལ་ཡོད་ཚང་ག་ངའི་ཚང་བ་འདི་སེམས་ད་མགྱོགས་པོ་ལས་ཀྱི་ཊ་རའི་བྱེད་ཡིན། མགྱོགས་པོ་ད་ལོག་འགྲོ་གི་རེད། ད་ལྟ་ཆོམ་འདི། ཨོ་ཤུ། ཡག་པོ་འདུག་ང་ད་ལམ་ཞུ་ཡོད་རེད། འདི་ང་སན་སི་ཀི་རིན་བྱས་རེད་ཚར། ངས་ཀྱི་མེག་ཨབ་ཚར། སན་སི་ཀི་རིན་བྱུག་ཨའི་བྲོ་པེན་སིལ་ཅིག་འཐེན། མ་སི་ཀ་ར་ཅིག་འཐེན། ལིབ་སི་ཊིག་ཅིག་བྱུག་ཚར། ད་ང་ནི་ཚར་སོང་། ཆུ་ཚན་ཡིན་གདོང་པ་ལ། ཆུ་ཡ་ཡོད་ཚད་མེད་ཚད་ཚང་མ་ཆུ་ཚན་ཡིན། ད་མོ་རུ་ཞུ་ད་དེ། ང་ཆུ་དེ་ར་ཡིན། ཨོ་ང་ཅིག་ཆེན་དེ་ད་ལེ་རེད། ད་ང་ཚང་གཞས་མི་བཏང་གཞས་མི་བཏང་དུ་ཡིན། ད་ང་དུ་རྒྱ་ཡིན་ང་ཚར་སོང་། དེང་གི་རྡོ་ཉོ་ད་དེ་ཏིས་སྙིང་རྗེ་མོ་བྱས། རའི་སི་ཀི་རིམ་ནི་ཡ་ད་འདི་ཆུ་ཡག་པོ་འདུག་ཨ་དོ། ངས་ཆུ། ཨ་དོ་སྐྱག་ཨོ་ཚར་ཨ་དོ་སྐྱག་བ། Okay, and stay tuned. ད་ང་ཚོ་ཆོམ་ས་ཡིན། ཨ་ནི་འདི་ནས་ནས་ང་ཚོ་དང་པོ་མེ་ཇེ་སི་ཊིག་འགྲོ་ཡ་རེད། མེ་ཇེ་སི་ཊིག་རྗེས་ལ་ཨ་ནི། Stay tuned. ད་ང་ཚོ་དེ་སླེབས་སོང་མེ་ཇེ་སི་ཊིག་ལ། འདི་ལས་ཀ་ཚར་ར་ནི་ང་ཚོ་མན་ཏི་རི་མོལ་འགྲོ་རེད། མ་ཏྲ་པྲ་ལངས་ཤིག་དེ་འོ་འགྲོ། དེ་ལ་ནར་སི་གི་སྒྲིག་ཆས་དང་། ཤེལ་གྱི་སྒྲིག་ཆས་དང་ཚང་མ་རེད། ང་དེ་ང་ཚོ་སྤུན་ཀྱག་བུ་མོ་ཆེན་མོ་ནར་སི་ར་མོ་སྒྲིག་ཆས་ཞིག་ཉོ་འོ་ཡིན་ལ་སོ་སྒྲིག་ཆས་ཉོ་བ་ལས་ཡིན། Bombay Fashion Uniforms རེད། ང་ཚོ་མེ་ཊྲོ་སི་ཊེ་ཤན་དུ་འགྲོ་རེད། ད་མོ་དེ། ད་མོ་དེ། མོ་ཁ་ཁོ་པང་ལ་རེད་ཤག་ད། ད་ང་ཚོ་དེ་སླེབས་སོང་། དེ་ཀེམ་པེ་གོ་ཌ་མེ་ཊྲོ་སི་ཊེ་ཤན་སླེབས་སོང་། ད་དེ་ནས་མེ་ཊྲོ་ཅིག་འགྲོ་ཡ་རེད་མན་ཏི་རི་མོལ་ལ། ད་ཁོང་ཚོ་ནི་ཡང་གཅིག་ཟན་ཡིན་ལ་ཟན། ལྟོགས་སོ་ཡིན་ལ་ཟེར་ན་ད་ངས་ངའི་པུ་རི་འདི་ཟོས་ར་ཨ་ལུ་ཟོས་ར་ད་ངས་ལྟོགས་སོ་ཡིན་ལ། ཨོ་ཀེ། ཨ་ནི་ཟེར་རོ་ན་ད་འདི་གཅིག་ཟ་ཡ་ཉོས་ཨ་ང་ཚོ་མེ་ཊྲོ་འགྲོ་ཡ་ཡིན་ཟེར་རེད། Stay tuned. ད་ང་ཚོ་མེ་ཊྲོ་འགྲོ་ཡ་ར་ཨ་ནི་ཁོ་ཡིན་ད་ཕར་སི་ཊི་ཊའིམ་ད་མ་གཏོགས་ཁོ་སེ་ཀེན་ཌི་ཊའིམ་ཡང་ཕར་སི་ཊའིམ་འགྲོ་རྒྱུ་དྲན་གྱི་མི་འདུག་ལ་ཁོ་རང་ལ་ཨེག་སའི་ཊེ་ཌི་རེད། ཨེག་སའི་ཊེ་ཌི་རེད། ཨོ་ཨ་ནི་ངའི་བུ་ཆུང་བ་དེ་མིན་ཏེ། ཁོ་ཅིག་ཕར་སི་ཊའིམ་རེད། ད་ཁོ་ཕ་གི་ཊི་ཀེ་ཊི་ཀའུན་ཊར་ལ་ཡོད། ཨེག་སའི་ཊེ་ཌི་ཞིག་འདུག་ཨོ་ཀེ། ཨ་ནི་ཟེར་རོ་ན། ཨ་ངེད་ཀྱི་མིན་ཏེ་བུ་མོ་ཆེ་ཨ་ནི་ཟ་དེ་ཤ་ད་ངས་ལྟོགས་སོ་གི་འདུག་ལ། ད་ངས་ང་ཚོ་ལ་སྤྲོད་ད། ཞིམ་པོ། ཅི་ཀེན་པོབ་ཀོན་རེད། ཞིམ་པོ་ད། ཨོ་ཀེ། ཨ་ཟེར་རོ་ན། ད་སླེབས་སོང་ང་ཚོ། ད་ཡར་ལངས་འགྲོ་ང་ཚོ་ནེག་སི་ཊོབ་རང་རེད། དེ་མན་ཏྲི་མོལ་ནང་ལ་སླེབས་སོང་། ད་དེ་ནས་པ་ཀོ་ར་བྱེད་ཀྱི་རེད་ད་རེད། ད་31st་December་བར་དུ་དེ་ད་ཨོ་ཕར་འདུག་ཨ། ཅ་ལག་མང་ཆེ་ལ་ནི་ད་སྐོར་ར་རྒྱག་ལྟ་གོ། ཁ་སང་མའི་སོར་ལ་ནི་ང་ར་མ་སོང་། ང་ཚོ་ཚར་སོང་ཤོ་པིང་ཚོ་ད། ཚར་སོང་། H&M ནི་ཧ་གོ་ཅི་ར་མ་ཟ་གི། ར་མི་འདུག་མོ་ལ་ནི། ཊི་ཤར་ཅིག་དགོས། ཊི་ཤར་ཅིག་ང་ནི། ཨོ་སྤུ་གུ་ཅ་ལག་ར་སི་ཡག་པོ་འདུག་ཨ་རེ། ཅ་ལག་འདི་ཚོ་མི་འདྲའི་ཌིས་ཀའུན་ཊི་རེད་ཤག་ར། ཅ་ལག་མང་པོ་ཅིག་བདམས་མེད་ར། ཊའི་རུམ་ལས་སྟ་ར། ཨ་མ་རེལ། རེལ་ཌ་བལ་ལའིན་འགྲོ་ཡོད་རོ། འདི་ལའིན་འགྲོ་ཤག་ར། ཉོབས་ཅ་ལག་ཕ་ཚང་མ་ཕ་ཤ་ཡིན་པ། ང་ད་ཊའི་བྱས་ཉོབས་སོང་ང་ད། ཀེ་ནི་ཟེར་ན་ད་ང་ཚོ་ཡང་ཅིག་ཟ་ཁ་འགྲོ་ཡོད་ཟེར། ཟ་ཉན་རོ་ནོ། ད་ང་ཚོ་པ་ལམ་ལ་སླེབས་ཡོད། ཨ་ཇོ་ཨ་ཇོ་ཕེ་བ་རི་ཊི། ཨ་ཉ་རེ། ང་ད་འདི་ང་ཁ་སང་ཉི་མ་མི་འདས་ནས་ག་ས་ང་ཚོ་གིཕ་ཊི་རོ་ཅུ་ལི་དང་ཆུང་ཆུང་ཅིག་ཅ་ལག་ང་འདུག་ལས་སོ། འདི་དྲི་མ་ཞིམ་པོ་རོ་ཆུང་སོ་ག་ཆུང་སོ། འདི་དོགས་པ་ཟ་ཅི། རྟག་པ་ཡིན་དེར་མོ། ད་ང་ཚོ་ཟ་ཡ་འཐུང་ཡ་ཚར་སོང་། གྲོད་ཁོག་གནས་སྐབས་རིང་ང་ཏིག་ཙམ་རྒྱགས་སི་ར། འོ་དེ་རེད་ཤག་འདི་མོལ་འདི་མན་ཏྲི་མོལ་འདི་ཆེ་ཡ་ཞུ་དུ་མོང་བཟོ་ཡ་ཞུ། ད་ང་ཚོ་དེ་འགྲོ་ཡ་ལའིཕ་སི་ཊའིལ་ནང་བཟོས། ད་ངའི་རོགས་པ་གཉིས་ནི་མར་འགྲོ་སོང་ཤོ་པིང་བྱེད་ག་ཨ་ནི་ང་དེ་ཕྲུ་གུ་གཉིས་ཁྱེར་ནས་དེར་སླེབས་ཡོད། ཁོ་ཚོ་གཉིས་ལྟད་མོ་ལྟ་ཡ་ཡིན་ས། ད་ཁོ་ཚོ་གཉིས་ཀྲུང་ག་སླེབས། ཁོ་ཚོ་གཉིས་ཀྲུང་ག་སླེབས། Okay, stay tuned. ད་ཕའི་ནལ་ལི་མི་འདས་མོལ་ནས་ཕྱི་ལོགས་ཐོན་སྲིད་ཀྱི་ཞེ་ན་ལ། མོལ་བཟོས་ཤིང་། ད་ང་ཚོ་ཊེན་སླེབས་སོང་། མེ་ཊོ་སླེབས་སོང་མེ་ཊོ། ད་ང་ཚོ་དེ་ནས་MG རོཌ་འགྲོ་ཡ་རེད། ད་མེ་ཊོ་སྒུག་བསྡད་ཤག་སླེབས་སླེབས་ག་ཚོད་སླེབས་སེ། ད་ང་ཚོ་MG རོཌ་སླེབས་སོང་། མ་འཚང་ཁ་ཡོད་དུ་གས་དེ་མི། ནམ་གྱི་ནས་འདི་འཚང་ཁ་ཡོད་མ་དེ་ཡོད་འཚང་ཁ་འདུག་ད་སླེབས་སོང་འཚང་ཁ་འདི་འདུག་དེ། མེ་ཊོ་སི་ཊེ་ཤན་མ་དེ་ར་འཚང་ཁ་དེ་འདི་འདུག་ས། འདི་ལ་འཚང་ཁ་ས་དྲ་ར་པི་རེ་སི་དང་མི་ཌི་ཡ་ཚང་མ་ལས་ཤག་འདི་ནས་ལའིན་ཁྲིད་ནས་མི་འདས་པི་རེ་སི་དང་མི་ཌི་ཡ་ཡོད་ཅེས་མི་འདས་ཝེན་འདུག་ཤག་ཝེན། དེ་ལ་གཅིག་འདུག་དེ། དེ་འདུག་ཨ་དེ། ད་གིན་ལའིན་ཁྲིད་ནས་འདུག་དེ་ལ་པི་རེ་སི་དང་མི་ཌི་ཡ་པུ་ར་ལ། དེ་ད་ཁོ་ཚོ་ཡིན་ད་ད་ཡིན། སི་སི་ཊར་ཨིན་ལོ་ཡོད་ན་མི་འདས་དེ་ཁེབས་སང་དེ། སྤུ་གུ་གཉིས་ཀྱིས་གཅིག་གཅིག་འཇུས་འགྲོ་ལ་ང་རང་གི་ལོས་ཤིང་འགྲོ་ཡ། ཨོ་ང་ཚོ་པི་ལི་ཟིག་ཞིག་དེ་རྩེ་ལ་དེ། ལམ་ཁ་བཀག་ཤག་དུ་བའི་པ་ལ་ཛ་འགྲོ་ས་ལམ་ཁ་དེ་བཀག་ཤག་འདུག་དེ་ནས་ཕར་འགྲོ་ས་མི་འདུག་ད་ང་ཚོ་དེ་ནས་མ་ཕྱིན་ན་ཤང་རེ་ལ་ལ་ཁ་ལག་ཟ་འགྲོ་ཡ་ཡིན། ད་ང་ཚོ་ཕའི་ནལ་ལི་ཨ་མ་ཡོད་འཚང་ཁ་འདུག་གས། འཚང་ཁ་ཚ་དྲགས་མི་འདུག་འཚང་ཁ་ཚ་དྲགས་ནས་མི་འདུག་ཡོད་འཚང་ཁ་པར་རུ་ཟུར་མེད་པ། ད་ཕའི་ནལ་ལི་ཁ་ལག་ཟ་ས་སླེབས་སོང་། ཤང་རེ་ལ་སླེབས་སོང་། ད་ཡིན་དུ་བའི་པ་ལ་ཛ་བས་འགྲོ་བཅུག་མི་འདུག་དེ་སྐད་སོང་དེ་སྐད་ཚར། ད་ང་ཚོ་རུམ་འབྱོར་སོང་། ཞུ་ན་ཊ་ཕིག་ཡོད་དོ་ལམ་ཁ་ཡོད་ཊ་ཕིག་འདུག་ད་ང་ཚང་མ་སླེབས་ཚར་སོང་། ཨོ་ཁེ་ཨ་ནི་ཟེར་རོ་ན་དེ་རིང་དགོང་དག་སྙིང་པོ་ཆུང་ཆུང་ཅིག་རྒྱག་གོ། Stay tuned. Happy New Year. Happy New Year to all. Happy New Year. ཚང་མ་ལོ་ལ་Happy New Year ལ། Happy New Year. Excited. Happy ཆུ་བབ་དེ་ལོ་དང་པོ། ང་ཕོ། ཚང་མ་ལོ་ལ་Happy New Year། ང་ཚོ་རྐང་བཙུགས་ནས་གློག་ཆེན་པོ་སྤར་མེད་ཨ། དེ་གློག་ཆུང་ཆུང་དེ་སྤར་རེད། སྙིང་རྗེ་མོ་མཐོང་འདུག་ཨོ་ཀེ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་ལ་ལོ་གསར་བ། བཀྲ་ཤིས་བདེ་ལེགས། ཨོ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གསར་བ་སྐྱིད་པོ་དང་ཨ་ནི་ཐང་པོ་ཡོད་པ་སྨོན་ལམ་ཡོད། ཨ་ནི་ཚང་མ་ཚེ་རིང་། And Happy New Year. And subscribe for more video. Subscribe to more videos.